ང་ད་རུང་འདི་ན་ཡང་ཚིག་ཇ་ཡོད། ཚིག་ཇ་གི་རྒྱལ་ས་རེད་ཨ། ཆུ་བླུགས་ཚར་རྗེས་ཆུ་མི་ཤུ་ནམ་ལ་ན། ཐོར་ཟིན་ན་འདྲ། འདི་ནས་གཉིས་ཟིན་ན་འདྲ། འདི་ནས་འདི་ཟིན་ན། ད་དེ་རིང་མཚོ་མོ་གི་ང་ཚིག་ཇ་གི་རྒྱ་ནས་དེ་རིང་དགོང་མོ་གཉིད་ཁུག་ས་མ་རེད་ཅི་ན་སོང་། འཆར་གཞི་ནང་ལ་བརྗེད་མེད་མེད་ནི། ཤི་མ་རེད། ངུ་སོང་ན་ངུ། རྒས་སོང་ན་རྒས། རེད་པ། ཤོང་གི་མེད། མར་དང་ཕྱུ་ར། ད་དེ་གཉིས་ཀ་དེ་ཚིག་ཇ་ནང་བསྲེས་ཟིག་གི་ཚིག་ཇ་དེ་ཁྱེད་རང་གི་མཐོང་ཨ་མྱོང་། རེད་ལ། དེ་རིང་ན་ངས་ཁྱེད་རྣམ་པ་ལ་ཚིག་ཇ་འདི་གསར་གཏོད་བྱེད་མཁན་ངའི་གྲོགས་མོ་མཚོ་མོ་ལ་ངོ་སྤྲོད་བྱེད་ཀྱི་ཡིན། དེ་ད་ལྟ་ང་ཚོ་ཐ་ཡ་སྤྲེལ་མོ་དེ་ག་ཉི་ཡ་གི་སྤྲེལ་མོ་རེད། ཀྲུ་མ་ཀྲུ་གི་སྤྲེལ་མོ་དེ་འདི་ཏིག་ཙི་ཅོ་རེད། ད་དུས་ཚོད་ ག་ན་སྐར་ཆ་30་རེད། ད་བླུག་སྟངས་དེ་གཅིག་ནས་མཐའ་ལ། ཨོ། ནས་མཐའ་ནས་གཅིག་ལ། ཏག་ཏག་བྱུང་སོང་། ད་དེ་ན་ལྟ་དུས་དེ་ན་ལྟ་མི་ཐུབ་ངས། དེ་མིག་གིས་མི་འདོགས་མཁན་ ཐེངས་མ་དང་པོ་འོ་དེ་འདྲ་རེད། ཡིན་ནའི་ལམ་སང་གོམས་འགྲོ་གི་རེད། ཐེངས་མ་གཉིས་ཙམ་བཟོས་ཚར་སོང་ལམ་སང་གོམས་འགྲོ་གི་རེད། ད་རང་གི་ལག་སྒྲོན་བྱེད་ཟིག་གི་ཚིག་ཇ་ཅིག་ཐོན་ན་ཅི་མ་ཡིན་གྱི་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐྱུར་མོ་དེ་མང་པོ་ནི་རེད་འདུག་ཁ་མོ་དེ་དེ་ཅི་ཉུང་ཉུང་རེད། རེད་རེད། ད་དེ་ཁོ་ག་ཉ་གི་ཁོའི་ཐོན་ཁུངས་ཀྱི་ཁྱད་ཆོས་ཟེར་ཅིག་སྐྱུར་མོ་ཡང་ང་ཚོ་ཤིང་ཏོག་དང་འདྲ་པོ་ཡོད་པའི་སྐྱུར་མོ་ཅིག་ཡོད་མ་རེད། དེ་འདྲས་དང་འབྲེལ་བ་ཡོད་ན་ཨ་ནི་ཁོ་ཧྥི་དེ་ཡག་པོ་འདུག་ཟེར་གོ་རེད། དངོས་གནས་རང་གི་ཀླད་པ་དེ་མ་འདྲ་བ་ཞིག་རེད་འདུག་ཚིག་ཇ་ཁམ་གང་འཐུང་དུས་ང་ཚོ་ཁ་སང་གི་བྲོ་བ་ཁྱད་པར་བ་ཞིག་གི་ལྕེ་གི་མདུད་པ་གྲོལ་ནས་ཚོར་ཤེས་ཀྱི་དྲན་པ་ཟབ་མོ་ཞིག་སེམས་ཀྱི་གཏིང་ལ་བཞག་བྱུང་། དུས་རབས་གོང་མའི་དུས་མཇུག་ལ་ཚིག་ཇ་ཞེས་པའི་བཏུང་བྱ་གསར་པ་འདི་ལྷ་སའི་མགྲོན་ཁང་ཆེན་མོ་དང་ནུབ་ལུགས་ཟས་ཁང་སོགས་སུ་དར་འགོ་ཚུགས་ཤིང་། ལོ་ངོ་1000་གི་ལོ་རྒྱུས་ལྡན་པའི་ཚིག་ཇ་ཡི་རིག་གནས་ཀྱང་དབུས་ལྷ་ལྡན་གྱི་གྲོང་འདི་ནས་དྲུག་བརྒྱ་ཕོར་བ་གང་གི་ཚུལ་དུ་ས་གནས་མི་སེར་གྱི་རྒྱུན་ལྡན་འཚོ་བའི་གྲུབ་ཆ་ཞིག་ཏུ་གྱུར་པ་རེད། བོད་ཀྱི་ཕྱིའི་རིག་གནས་ལ་ད་མོས་འདུན་བྱས་ཡིན་ནའི་རེད། འདིའི་བརྒྱུད་རིམ་ནང་ལོགས་སོ་སོའི་རིག་གནས་དང་ཟུང་འབྲེལ་བྱས་བྱས་ཡང་མ་འདྲ་བའི་རིག་གནས་གསར་པའི་བཟོ་ཆགས་ཡག་གི་དེ་འདྲའི་ནུས་པ་ཞིག་འདུག་བསམ་གི། ད་དཔེ་ཆ་བཞག་ན་ང་ཚོ་སྔོན་མ་ཆང་རྐྱང་འཐུང་ཡག་ཡིན་ནའི་རེད། དེ་འདྲས་ཀྱི་ནུས་པ་ཞིག་འདུག་སྤྱིར་བཏང་ལོ་10་གཡས་གཡོན་སློབ་ཆུང་སྐབས་དུ་བ་ཡིན་གྱི་རེད། དེ་དུས་རྒྱ་གར་ཚོང་ཁང་ནང་ལོགས་ལ་ང་ཚོ་སྟབས་བདེ་བེ་ཡག་གི་ཁོ་ཧྥེ་གི་ཞིབ་ཞིབ་དེ་བཙོང་ཡག་ཡོད་རེད། པཱ་ལགས་ཨ་མ་ལགས་ཁོང་རྣམ་ཚོ་ལ་ཇ་མངར་མོ་དགོས་དུས་ཙམ་པ་གཉིས་ཙམ་ཞིག་བླུགས། ད་དེ་བཏུང་སྟངས་དེ་ང་ཚོ་ཀོང་ཏུང་དང་དུ་བ་གི་ད་ལྟ་ཡོན་ཡང་འོ་ཇ་ས་དེ་འདྲ་པོ་རེ་ཞིག་འདུག་ག་ཇ་མངར་མོའི་བྲོ་བ་ཡོད་བྱས་ཡང་ཁོ་ཧྥེ་བྲོ་བ་ཡོད་བྱས། ཚིག་ཇ་གི་བྲོ་བ་ཡོད་པ། ཨོ་ལགས་ལགས། ང་ཚོ་བོད་ཀྱི་ཆང་ཕྱུ་ར་མར་དེ་གའི་ཚང་མ་ལོ་ཁོ་ཧྥེ་དང་ཟུང་འབྲེལ་བྱས་ཏེ་ཡང་མ་འདྲ་ཚོད་ལྟ་ལྟ་ཡ་སོགས་དེ་འདྲའི་ཆོབ་ཚ་པོ་དེ་འདྲ་ཐོན་ཡོང་གི། སྒོ་ར་དེ་ཉི་མ་དཔྱ་ཁྲལ་གཟིམ་ཤག་རེད། ད་ལྟ་བར་དུ་ད་ལོ་200་ལྷག་ཙམ་གྱི་ལོ་རྒྱུས་ཡོད་རེད། དབྱར་ཁ་གནམ་སྐྱིད་པོ་ཡོད་དུས་ཙམ་པ་ཤམ་བུ་དེ་གས་འདུག་སེ་བྱས་བཀྱག་ཡོང་དུས་ཙམ་པ་སྣང་བ་སྐྱིད་པོ་ཞེ་པོ་འདུག་ག་ལ། རེད་རེད་རེད། དགུན་ཁ་ཡང་སྒོ་རའི་ནང་ལོགས་ཉི་མ་ཞིག་སྤྲོད་བྱས་འདུག་སེ་བཞུགས་ནས་ལས་སྣང་བ་སྐྱིད་པོ་ཞེ་པོ་རེད་ཤག་ད་ང་ལས་ཀ་ལས་མི་བསམ། ད་ཏོག་ཙམ་ནས་ཁོ་ཧྥེ་ཞིག་མཆོད་ན། ལགས་སོ་ལགས་སོ། མཚོ་མོ་ཡིས་ལས་ཀ་འདི་ལ་གཞོལ་ནས་ཡུན་རིང་མ་འགོར་བར་འགྲན་རྩོད་རབ་ཏུ་ཆེ་བའི་ཚིག་ཇ་ཡི་ལས་རིགས་འདི་ཡི་ཁྲོད་ནས་གཞན་ལས་ཅུང་ཁྱད་དུ་འཕགས་པའི་གྲུབ་འབྲས་ཤིག་ལེན་དགོས་ན། མི་རིགས་ཀྱི་ཁྱད་ཆོས་ཡོད་པ་ཙམ་གྱིས་མི་ཆོག་པར། ད་དུང་ལས་རིགས་འདི་ཡི་ཤེས་བྱ་སྣ་ཚོགས་ཁོང་དུ་ཆུད་དགོས་པ་ཤེས་པས། 2019་ལོ་ནས་བཟུང་མཚོ་མོ་ཆེད་ལས་ཅན་གྱི་ཚིག་ཇ་བཟོ་མཁན་ཞིག་ཏུ་འགྱུར་བའི་ལམ་ལ་གོམ་ཁ་བསྒྱུར་བ་མ་ཟད། ལས་རིགས་འདི་ཡི་ཁྱབ་ཁོངས་ནས་མོ་ལ་དགའ་འོས་པའི་གྲུབ་འབྲས་ཀྱང་ཐོབ་ཡོད། བྱས་ཙང་ཕོར་ཚོས་ཁོ་རང་ཁྱད་ཆོས་རེད་དེ་བྱས་པ་ཆ་བཞག་ན་ང་ཚོ་སྲན་མ་མ་འདྲ། བེ་མདངས་ཆ། ཁོག་པ་ཆེ་ཆུང་ཆ། ཆུ་མང་ཉུང་ཆ། ཨ་ནི་ཞིབ་ལུས་ཆ། ཨ་ནི་ཆུའི་དྲོད་ཚད་ཆ། ད་འདྲ་འདྲ་ཡིན་ཆ་རྐྱེན་འདི་གའི་ཚང་མ་ལོག་ཆ་ཡིན་དུས་ཙམ་པ་ཨ་ནི་ག་གི་ཡག་ག་ག་གི་སྡུག་ག་དངོས་གནས་ཏིག་དམིགས་བསལ་ཚ་བྱས་ཧ་གོ་རེད་སོ་རེད། རེད་རེད། ད་ཆུ་བླུགས་ཚར་བྱས་དྲི་མ་ཞིག་སྣོམ་ན་ན། ཨོ། དེ་ཤུགས་ཆེན་པོ་འདུག་རེད་ས། རེད་པ། འདི་གཉིས་ནི་ཇ་ལྗང་བུ་ཇ་ནག་པོ་ཇ་གི་རིགས་ཏིག་ཙི་ཞིག་མང་བ་ཡོད་པའི་བཟོ་ཞིག་བྱས། འདི་གས་ཡང་ཤིང་ཏོག་དང་དེ་འདྲས་མེ་ཏོག་དང་དེ་འདྲས་ཀྱི་དམིགས་བསལ་ཚ་ཡོད་བྱས། མ་ཅིག་ཆ་ན་གང་གི་པགས་པ་དཀར་པོ་དེ་ཆུང་ཆུང་། ཚད་ལྡན་གྱི་ཚིལ་ལྕག་བཟོ་མཁན་ཞིག་ཡིན་ན་ཚིལ་ལྕག་ཡི་རྒྱུ་ཆ་བཟང་ངན་ལ་མྱུར་དུ་བརྡར་ཤ་གཅོད་ཐུབ་པའི་དབང་པོ་རྣོན་པོ་ཞིག་ཡོད་དགོས་ལ། ཇ་ཕོར་ནང་ནས་དེའི་ཁ་མདོག་དང་དྲི་མ་བྲོ་བ་སོགས་ལ་བརྟག་དཔྱད་བྱེད་ཐབས་འདི་ནི། ཚིལ་ལྕག་བཟོ་མཁན་གྱིས་ཚིལ་ལྕག་ཡི་རྒྱུ་ཆ་བཟང་ངན་འབྱེད་པའི་བརྒྱུད་རིམ་གལ་ཆེན་ཞིག་རེད། ད་སྔོན་ན་སྣ་གི་སྣོམ་ཡོད་རེད། རེད་རེད་རེད། ད་ཁ་གི་ལྟ་དགོས་རེད། བྱས་ཙང་བཏུང་སྟངས་མ་འདྲ་འབྱོར་ད། འདུག་སེ་བྱས། སོ་ཏྲ་ཏིག་སོ་ཏྲ་ཏིག་བྱས་དཀྱིལ་གྱི་དེ་ནས་ཧོབ་དེ་ཡར་འཇིབ་རྒྱུ་རེད། ཨོ། འདས། ང་མཐོང་ཤེས་ས་མ་རེད་ད། ཁའི་ནང་ལོགས་ལ་ཧོབ་ཏུ་ཤོད་པའི་བཟོ་བྱས། ད་ང་ཅི་ཨ་ཤི་དེ་ལྟ། སོ་ཏྲ་ཏིག་གི་ར། ཏིག་ཙི་འདུག་ཏིག་ཙི་འདུག་ཨ། ཏིག་ཙི་འདུག་ཙི་སྒྲ་ཏིག་ཙི་འདུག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 ་ཡིན་ན་ཡང་ང་དེ་སྒྲ་དེ་འདི་ཅི་འདྲ་རེད་ཟེར་ནས་དེ་ནི་རང་གི་ལྕེ་གི་ཚོར་བ་དེ་ཅི་འདྲ་ཡིན་བརྗེད་སོང་། སྣང་བ་དང་། ཏིག་ཙི་སྐྱུར་མོ་ཤུགས་ཆེན་པོ་འདྲ་རེད། འོན་ཏེ། ཤིང་ཏོག་རྙེད་པའི་བྲོ་དེ་འདྲ་ཞིག་དམིགས་བསལ་ཏིག་ཙི་ཞིག་འདུག་དེ་ཁག་པོ་འདུག་འདི་ཁག་པོ་འདུག་བ། དངོས་གནས་ཁག་པོ་འདུག་འདི་ཁོ་ལམ་བི་ཡ་གི་རེད། འདི་ཡིན་པ་ཆ་བཞག་ན་པེ་ཀ་ཤེ་ཧྥེ་སི་ཅི། འོ་འདི་རིགས་དེ་རེད། ཆུ་ག་སྤྲོད་ཡག་གི་བརྒྱུད་རིམ་ཆ་ཡིན་ན་ཡང་ཐོན་ཁུངས་མ་འདྲ་བས་ཁོ་ཚོ་ས་ཆ་རེ་རེ་གི་ཁྱད་ཆོས་མ་འདྲ་རེ་རེ་ཡོད་རེད། འདི་ཏིག་ཙི་ངར་འདུག་བ། འདི་ང་ཚོ་ཡུན་ནན་གི་རེད། ཨོ། ཡུན་ནན་གི་ད་ལྟ་དེ་རམ་ཇ་གི། ཡུན་ནན་གི་ད་ལྟ་ང་ཚོའི་ད་ཉི་མའི་དྲོད་སྐྱོར་གི་དེ་འདྲའི་བརྒྱུད་རིམ་བྱེད་སྐྱོར་གི་འདྲ་མི་དེ་འདྲ་ཅིག་རེད། ད་དེ་ཚོད་ལ་ན། ད་དེ་རིང་མཚོ་མོ་གི་ང་ཚིལ་ལྕག་གི་རྒྱག་ནས་དེ་རིང་དགོང་མོ་གཉིད་ཁུག་ས་མ་རེད་ཅི་ང་ཚོ། མཚོ་མོ་ཡི་ས་མཐོའི་ཁོ་ཧྥེ་ཉམས་ཞིབ་ཁང་ནས། ང་ཚོ་འཛམ་གླིང་ས་གནས་སོ་སོ་ཡི་ཚིལ་ལྕག་ཡི་བྲོ་བ་ཉམས་སུ་མྱོང་ཐུབ་ལ། མོ་ཡིས་ཚིལ་ལྕག་ལ་བཅངས་པའི་དགའ་ཞེན་ནི་ཚིལ་ལྕག་གང་ཞིག་བསྙལ་བ་ཙམ་མ་ཡིན་པར། ཆེད་ལས་ཀྱི་ཆུ་ཚད་ལྡན་ཞིང་ཐུན་མིན་གྱི་བྲོ་བས་ཕྱུག་པའི་ཚིལ་ལྕག་ཡི་སྲོལ་ཤིང་འདི་བོད་ལྗོངས་སུ་ནང་འདྲེན་ཐུབ་པ་དང་། དུས་མཚུངས་སུ་བོད་ལྗོངས་ཀྱི་བྲོ་བས་བཏབ་པའི་ཚིལ་ལྕག་དེ་འཛམ་གླིང་ཡོངས་སུ་ཁྱབ་གདལ་གཏོང་ཐུབ་པའི་ཕུགས་འདུན་ཡིད་ལ་བཅངས་ཡོད། ཟླ་ཉིན་ང་ཚོ་ཟླ་བ་10པའི་སྐབས་ལ་དེ་ཧྲང་ཧའེ་གི་ལུའུ་ཅཱ་ཙུའུ་གི་ཁོ་ཧྥེ་དུས་ཆེན་དེ་ཞུ་ག་ཕྱིན་པ་རེད་བ། དེ་དུས་ཙམ་པ་ལ་ད་དངོས་གནས་ད་ལས་ཀ་བྱས་པ་ཡིན་བསམ་བསམ་རེ་ཞིག་བྱུང་། རྒྱལ་ནང་ལ་འདུག་སེ་བྱས་བྱས་ང་ཚོ་ཁོ་ཧྥེ་ཚོང་རྟགས་མང་པོ་ཅིག་མཉམ་པོ་ལ་ཐོན་ཡག་གི་གོ་སྐབས་ཅིག་རག་པ་རེད། མི་ཡིས་ཁས་ལེན་བྱས་པས་མ་ཚད་ང་ཚོའི་སྐུ་མགྲོན་རྣམ་པས་ཁས་ལེན་བྱས་པས་མ་ཚད། ཡང་ངའི་རྒན་ལགས་དང་ཁོ་ཧྥེ་བཟོ་མཁན། ཨོ་ཁྱོད་ཚོ་ཡག་པོ་བྱས་ཤག་འདི་སྙིང་རྗེ་མོ་འདུག་བོད་ཀྱི་ཁྱད་ཆོས་ལྡན་ཤག་འདི་འདྲས་ལབ་དུས་ཙམ་པ་ཨ་ནི་དངོས་གནས་ཨོ་ད་ལས་ཀ་འདི་ཆབ་ཚབ་བྱས་ཤག་བསམ་ཡག་རེ་ཞིག་སླེབས་ཀྱི། ད་དུང་དཔེ་ཆ་བཞག་ན་ང་ཚོ་ཟླ་ཉིན་འགྲན་བསྡུར་སོགས་འདི་སྤེལ། རྒན་ལགས་ཁ་ཐུག་ནང་ས་ནས་གདན་འདྲེན་ཞུས། ལྷ་ས་བཞུགས་ཡོད་མཁན་གྱི་ཁོ་ཧྥེ་བཟོ་མཁན་ཁོ་ན་ཚོ་དང་ནང་ས་ནས་ཕན་སྐྱོགས་ཀྱི་རྒན་ལགས་ཁོ་ན་ཚོ་མཉམ་པོ་བགྲོ་གླེང་བྱས། ལས་ཀ་འདི་ད་སྐོར་ར་ཞིག་ཐེབས་ཐུབ་ན་བསམ་གྱི། བཟང་པོའི་སྐོར་ར་ཞིག་ཐེབས་ཐུབ་ན་བསམ་གྱི། དེ་ཚོང་དང་འབྲེལ་བ་ཆེན་པོ་མི་འདུག་ཨ། ལས་ཀ་དེ་ཚོ། རེད། དངོས་གནས་རེད། གནས་ཚུལ་ཆུང་ཆུང་ཅིག་ང་དྲན་ཡོང་གི། དེ་དུས་ཧྲང་ཧའེ་ལ་སླེབས་འགྲོ་སྐབས་དུ་བ་ང་ཚོ་ཚོགས་འདུ་ཆུང་ཆུང་ཞིག་ཚོགས་མྱོང་བ་རེད། ཨ་ནི། མ་འགྲིག་གོ་ཟེར། ཨོ་མ་འགྲིག་གོ་ལ། ཨ་ནི་དེ་དུས་ཨ་ཅག་ཅིག་གིས་ཕུགས་བསམ་ག་རེ་ཟེར་སྐད་ཆ་དྲིས་པ་རེད། ཨ་ནི་ངའི་ལན་ད་ཕ་ཡུལ་ལ་ཕན་ཐོགས་པའི་མི་ཞིག་བྱེད་སྙིང་འདོད་ཀྱི། དེ་དུས་ཨ་ཅག་གིས་འདས་ས་སྐད་ཆ་དེ་ཏིག་ཙི་ཆེ་དྲགས་པ་རེད་ས། ཏིག་ཙི་ཁྱེད་རང་ཁས་མ་ལེན་པ་འདྲ་ཞིག་ཨ་ནི་ད་ལྟ་བསམ་བཏང་ནས་ད་སྐད་ཆ་དེ་ལྷང་ལྷང་འཁོར་ཡོང་གི། ད། བྱས་ འཆར་གཞི་ནང་ལ་བརྗེད་མེད་པས་ནི། ཤོད་མ་རེད། གྲོགས་པོ་བར་གྱི་ཁ་བརྡ་དེ་རེད་འདུག་རེད། ངུ་སོང་ན་ངུ། བགད་སོང་ན་བགད། རེད་པ། སྐབས་དེ་དུས་ཀྱི་སྐད་ཆ་དེ་ད་སོང་ཀ་རེ་ཀ་རེ་གོ་ཡོང་དུས་དེ་ཁྱེད་རང་ད་སེམས་ཤུགས་དང་སྐུལ་ལྕག་འདྲ་རེ་ཡོད་ཀྱི་ར། རེད། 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 བྱས་ཙང་ལོ་6་ཙམ་ཞིག་ནང་ལོགས་ལ་ད་དཀའ་ལས་ཞེ་དྲག་བྱུང་། ཡིན་ནའི་ལས་ད་ལྟའི་གལ་སྲིད་ལས་ཀ་གཅིག་བྱས་རྗེས་ཁོ་དེ་ཡང་དག་པ་ཅིག་གཏིང་ཟབ་པོ་ཅིག་ང་རང་སོ་སོས་སོ་སོར་ཁྲལ་འགེལ་ཐུབ་པ་ཅིག་མ་བྱས་པ་ཆ་བཞག་ན་ནི་ངའི་སྣང་བ་ནང་ལས་ཀ་དེ་བྱས་པའི་སྙིང་པོ་གང་ཡང་མི་འདུག་བསམ་གྱི། ཚིག་ཇ་ནི་བོད་ལྗོངས་ཀྱི་སྲོལ་རྒྱུན་དང་དེང་རབས་ཀྱི་བར་ནས་དར་ཡོང་བའི་དུས་ཀྱི་སྲོག་ཤིང་ཞིག་ཏུ་གྱུར་པ་མ་ཟད། ལྷ་སའི་མི་སེར་གྱི་འཚོ་བ་ལ་ཁ་དོག་དང་མཚར་སྡུག་གསར་པ་ཞིག་ཀྱང་བསྐྲུན་པ་རེད། མཚོ་མོ་ལྟ་བུ་ཡི་བོད་རིགས་ན་གཞོན་མང་པོ་ཞིག་གིས་མཐོང་རྒྱ་ཡངས་པོ་དང་ཡིད་ཆེས་བརྟན་པོ་ཞིག་ལ་བརྟེན་ནས། རང་གི་ཕུགས་འདུན་དོན་དུ་གཉེར་བ་དང་འཚོ་བའི་ལག་ལེན་དངོས་ལ་ཞུགས་ཏེ། ལང་ཚོ་ལ་ཁ་དོག་སྤྲད་ཅིང་མི་ཚེ་ལ་བྲོ་བས་བརྒྱན་ཡོད། ད་ང་གཉིས་དེ་རིང་ཁ་བརྡ་མང་པོ་བྱས་ཡོད། བགད་ཡོད། ངུས་ཡོད། ཁྱེད་རང་ལ་ལེགས་སྐྱེས་ཆུང་ཆུང་ཞིག་གྲ་སྒྲིག་བྱས་ཡོད། ཝ། ཐུགས་རྗེ་ཆེ། མཚོ་མོ་ལགས་ཀྱི་ཆུང་དུས་ནས་ཐོབ་པའི་གི་ཚིག་ཇ་དེ་དེ་རེད་འདུག་ཁྱེད་རང་ཆུང་དུས་ཀྱི་འཚོ་བ་དེ་དྲན་ཨ་སོང་། རང་གི་དགའ་ཕྱོགས་དང་དགེ་བའི་ལས་ལ་འབད་པར་བྱེད། དེ་རིང་ངེད་གཉིས་ཟླ་འོད་འོག་གི་ཁ་བརྡ་དེ་ཤུགས་བྱུང་སོང་། ང་ནི་དཔེ་ཡ་ཆེན་པོ། ང་ཡིན་ང་ཡིན། ཅི་རེད། ཨ་ཡོ། ད་དེ་རིང་། ད་དེ།